དྲ་གནས་གསར་འགྱུར་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་གི་ནང་། བོད་མདོ་སྨད་རྔ་བ་བོད་རིགས་རང་སྐྱོང་ཁུལ་དུ་བོད་རིགས་ན་གཞོན་གཉིས་ཀྱིས་རང་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་ཕྱིན་པའི་ཡིད་སྐྱོ་བའི་གནས་ཚུལ་དང་། ཕྱི་འབྲེལ་བཀའ་བློན་མཆོག་གིས་རྒྱལ་ཚོགས་ཀྱི་ལྷན་ཚོགས་ཤིག་གི་ཐོག་གསུང་བཤད་གནང་བ་ཁག་ཅིག་ཞུ་རྒྱུ་ཡིན། བོད་ནང་གི་སླར་ཡང་བོད་མི་གཉིས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ཆེད་རང་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་ཕྱིན་པའི་ཡིད་སྐྱོ་བའི་གནས་ཚུལ་ཐོན་གི། ཕྱི་ཚེས་19ཉིན་གྱི་ཕྱི་དྲོ། བོད་ནང་གི་ཆུ་ཚོད་9དང་ཕྱེད་ཀ་ཙམ་ལ་བོད་མདོ་སྨད་རྔ་བ་བོད་རིགས་རང་སྐྱོང་ཁུལ་མཛོད་དགེ་རྫོང་ལྕང་ཚ་ཤང་འགའ་རྡོ་སྡེ་བ་ཡི་རང་ལོ་17ཡིན་པ་རིན་ཆེན་དང་རང་ལོ་18ཡིན་པ་བསོད་ནམས་དར་རྒྱས་གཉིས་ཀྱིས་ལྕང་ཚ་ཤང་ཐོག་ནས་རྒྱ་གཞུང་གིས་བོད་ཐོག་ལ་འཛིན་པའི་དྲག་གནོན་སྲིད་བྱུས་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གིས་དེ་ག་རང་སྐུ་གྲོངས་ཡོད་འདུག། རང་ལུས་མེར་སྲེག་སྐབས་སུ་སྐད་འབོད་ཅི་ཞིག་ཡོད་མེད་སོགས་ཀྱི་གནས་ཚུལ་གསལ་པོ་ཤེས་རྟོགས་ཐུབ་མེད་ཀྱང་། ཁོང་གཉིས་ཀྱི་སྐུ་ཕུང་ནང་མི་ཡི་ལག་ཏུ་རག་ནས། བོད་རང་གི་སྲོལ་རྒྱུན་ལྟར་ལ་དུར་འཇུག་དང་དགེ་སྒྲུབ་བྱེད་ཐུབ་པའི་རེ་བ་བྱེད་ཀྱི་ཡོད་སྐོར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་གནས་ཚུལ་དུ་སྤེལ་འདུག། གོང་ཞུས་ཁོང་གཉིས་བརྩིས་པའི་ད་བར་བོད་ནང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ཆེད་བོད་མི་104ཡིས་རང་ལུས་མེར་སྲེག་བཏང་ཡོད་པ་རེད། ཕྱི་འབྲེལ་བཀའ་བློན་མཆོག་གིས་ཇི་ནི་ཝའི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་ཡི་ལྷན་ཚོགས་ཐེངས་ལྔ་པ་ཡི་ཐོག་མཉམ་ཞུགས་ཀྱིས་གསུང་བཤད་གནང་ཡོད་འདུག། ཕྱི་ཟླ་2པ་གི་ཚེས་19ཉིན་སུད་སིའི་གྲོང་ཁྱེར་ཇི་ནི་ཝ་ལ་འཚོགས་པའི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་ཡི་ལྷན་ཚོགས་ཐེངས་ལྔ་པ་ཡི་ཐོག་ཕྱི་འབྲེལ་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་ཀྱིས། རྒྱ་ནག་གཞུང་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་འགྲོ་བ་མིའི་ཐོབ་ཐང་སྲུང་བརྩི་ཞུ་རྒྱུ་གི་ཁས་ལེན་ཞུས་པ་དེ་དག་འགན་འཁུར་བླངས་པའི་གི་ཐོག་ནས་ལག་ལེན་དོན་འཁྱོལ་བྱེད་དགོས་ཞེས་ནན་བརྗོད་དང་། ད་དུང་ཁོང་གིས་རྒྱ་ནག་གི་དབང་ཤུགས་འོག་འཚར་ལོངས་བྱུང་བའི་བོད་མི་རིགས་གསར་པ་ཡིས་རང་ལུས་མེར་སྲེག་བཏང་སྟེ་འཛམ་གླིང་ལ་བོད་ནང་གི་གནས་སྟངས་ཛ་དྲག་ཇི་འདྲ་ཡོད་མེད་བརྡ་ལན་གསལ་པོ་སྤྲོད་ཀྱི་ཡོད་པ་ཡང་གསུངས་གི། ལྷན་ཚོགས་འདི་ནི་ཇི་ནི་ཝ་ལ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྟ་ཞིབ་ཚན་པ་དང་རྒྱལ་སྤྱིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་20མཉམ་འདེགས་ཀྱི་ཐོག་ནས་གོ་སྒྲིག་གནང་བ་ཞིག་ཡིན་པ་རེད་འདུག། ཡང་ཉིན་རྒྱབ་དུས་གཅིག་ལ་མཆོད་མེ་སྨོན་ལམ་གཟབ་རྒྱས་ཤིག་ཚོགས་ཡོད་པ་རེད། བོད་མིའི་སྒྲིག་འཛུགས་བཀའ་ཤག་གི་བཀའ་འབྲེལ་གྱི་འོག་དེ་རིང་ཆོས་རིག་ལས་ཁུངས་ནས་ཉེ་ཆར་གྱི་རང་ལུས་མེར་སྲེག་གཏོང་མཁན་གཙོས་ད་བར་བོད་བསྟན་སྲིད་མི་རིགས་དང་རང་དབང་གི་དོན་དུ་ལུས་སྲོག་བློས་གཏོང་གནང་མཁན་གྱི་ཡིད་ཡུལ་ཕོ་མོ་འདས་གསོན་ཡོངས་ལ་གཞུང་ཕྱོགས་ནས་གདུང་སེམས་མཉམ་སྐྱེད་ཀྱི་མྱ་ངན་རྗེས་དྲན་གྱི་ཚོགས་འཛོམས་ཤིག་གནང་ཡོད་པ་རེད། དེའི་སྐབས་སྲིད་ཚབ་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་བཙན་བྱོལ་སྒྲིག་འཛུགས་ཀྱིས་རང་སྲེག་བརྒྱུད་སྐུལ་བྱེད་མིས་རྒྱ་ནག་གཞུང་གིས་ཞིབ་འཇུག་བྱེད་པ་ལ་ཡོང་རྒྱུ་དགའ་བསུ་དང་། དེ་བཞིན་བོད་ནང་དུ་དངོས་ཡོད་གནས་ཚུལ་རྟོག་ཞིབ་ཀྱི་ཆེད་རྒྱལ་སྤྱིའི་གསར་འགོད་པ་གཏོང་དགོས་པའི་སྐོར་འདི་ལྟར་ཡང་གསུངས་ཡོད་པ་རེད། ང་ཚོའི་ངོས་ནས་རྒྱ་ནག་གཞུང་ལ་ཞིབ་འཇུག་གནང་ཡག་གི་ཆེད་དུ་ལ་ང་རང་ཚོ་དེ་རྡ་རམ་ས་ལ་ལ་ཁོ་རང་ཚོ་ཡོང་པ་ཡིན་ན་ཡོང་རོགས་བྱེད། ཞིབ་འཇུག་གནང་ཡག་ལ་ང་ཚོ་མཐུན་འགྱུར་ག་རེ་ཡིན་ནའི་རེད་ཕུལ་གྱི་ཡིན་ཞེས་བྱས་ནས་འདི་སྔོན་ལ་ཞུས་པ་ནང་བཞིན་དེ་རིང་བཀའ་ཤག་ནས་སླར་ཡང་གོ་སྐབས་འདིའི་ཐོག་ནས་ཞུ་རྒྱུ་དང་། འདི་ནང་བཞིན་རྒྱ་ནག་གཞུང་ནས་ཀྱང་བོད་ནང་གི་དངོས་ཡོད་གནས་སྟངས་གནས་ལུགས་གང་ཡིན་པ་དེ་རྒྱལ་སྤྱིའི་གསར་འགོད་པ་དང་གནད་ཡོད་མི་སྣ། དེ་བཞིན་རྒྱལ་སྤྱིའི་གཞུང་འབྲེལ་མིན་པའི་ཚོགས་པ། གཞུང་འབྲེལ་ཚོགས་པ་བཅས་ཀྱིས་རྟོག་ཞིབ་བྱེད་ཡ་ཆེད་དུ་ལ་བོད་ནང་ལ་སྐྱོད་ཐུབ་པ་གི་ཡོང་ཆོག་ཡ་འགྲོ་ཡོང་ཐུབ་པ་གི་གནས་སྟངས་ཅིག་རྒྱ་ནག་གཞུང་གིས་ཡང་བཟོ་དགོས་ཀྱི་འདུག། བདེན་པའི་གནས་ཚུལ་གང་ཡིན་པ་དེ་གསལ་པོ་བཟོ་ཡ་གི་ཆེད་དུ་ལ། དེ་བཞིན་བཙན་བྱོལ་བོད་མིའི་མཛད་གཙོ་རྣམ་པ་དང་སེར་སྐྱ་མི་མང་དང་སློབ་ཕྲུག་དང་ཕྱི་རྒྱལ་བ་བཅས་ཁྱོན་མི་གྲངས་སྟོང་ཕྲག་བརྒལ་བ་འདུ་འཛོམས་ཀྱིས་སྨོན་ལམ་གསུང་འདོན་གནང་ཡོད་ཅིང་། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཞིང་མཆོག་འདུས་པ་རྒྱ་མཚོ་ཡི་བསྙེན་བཀུར་གསོལ་ཇ་དང་དགེ་བཙུན་སྔགས་གསུམ་ལ་སྐུ་འགྱེད་ཕུལ་ནས་གཞིས་ལུས་བོད་མི་འདས་གསོན་ཡོངས་ཀྱི་ཆེད་མཆོད་འབུལ་སྨོན་ལམ་དེ་གནང་ཡོད་པ་རེད། ཡང་སྔ་ལོ་བོད་དོན་གྱི་ཆེད་སྐུ་ལུས་མེར་སྲེག་གཏོང་གནང་མཁན་བསོད་ནམས་རབ་དབྱངས་ལགས་ཀྱི་རྐང་པ་གཉིས་བཅད་དགོས་བྱུང་ཡོད་པ་རེད་འདུག། སྔ་ལོ་ཕྱི་ཟླ་2པ་གི་ཚེས་8ཉིན་ཡུལ་ཤུལ་ཁྲི་འདུ་རྫོང་ལ་དགོན་པ་གི་དགེ་འདུན་པ་བསོད་ནམས་རབ་དབྱངས་ལགས་ཀྱིས། རྒྱ་གཞུང་གི་བཙན་གནོན་སྲིད་བྱུས་ལ་ཞི་བའི་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་ཡོད་པ་རེད། ཁོང་དགུང་ལོ་42ལ་རེད་འདུག། སྐབས་དེར་རྒྱ་མི་ཡི་ཉེན་རྟོག་པ་ཡིས་ཁོང་གློ་བུར་དུ་ཟི་ལིང་གྲོང་ཁྱེར་གྱི་སྨན་ཁང་ཞིག་ཏུ་བཙན་ཁྲིད་བྱས་རྗེས། ཡུན་རིང་ནས་གནས་ཚུལ་གང་ཡང་ཐོན་རྒྱུ་མེད་པ་ཆགས་ཡོད་རུང་། བསོད་ནམས་རབ་དབྱངས་ལགས་ད་ལྟ་ཁྲི་འདུ་རྫོང་ལ་གྲོང་ཚོ་ཡི་རང་ཁྱིམ་དུ་སྨན་གཏུག་གནང་བཞིན་ཡོད་པ་དང་། དེ་སྔོན་རྒྱ་གཞུང་གིས་ཟི་ལིང་གྲོང་ཁྱེར་གྱི་སྨན་ཁང་ཞིག་ཏུ་བཙན་ཁྲིད་བྱས་ནས་ཟླ་བ་3ཙམ་གྱི་རྗེས་སུ། ད་ཆ་ཁོང་གི་རྐང་པ་གཉིས་ཀ་སྨན་ཁང་གིས་བཅད་ཟིན་པའི་སྐོར་རྒྱ་གར་དུ་ཡོད་པའི་ཁོང་གི་ཉེ་འབྲེལ་ཞིག་ལ་རྩ་ནས་ཤེས་རྟོགས་དུ་བྱུང་ཡོད་པ་རེད་འདུག། དེ་རིང་གི་དྲ་གནས་གསར་འགྱུར་ཁག་བཤད་ཚར་བ་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས།